ཡ་ད་ད་རེས། ལག་ལེན་སོ་བདུན་དང་གླང་ཐང་ཚིག་བརྒྱད། ད་སྔོན་ལ་གླང་ཐང་ཚིག་བརྒྱད། དགེ་བཤེས་གླང་རི་ཐང་པ། གླང་ཤར་གཉིས་ཤེས། ད་ཕལ་ཆེར་པོ་ཏོ་བའི་སློབ་མ་མིན་འགྲོ། ཤ་ར་བ་དང་གླང་རི་ཐང་པ། ཙང་ད་དགེ་བཤེས་གླང་རི་ཐང་པ། ནམ་རྒྱུན་ཨེ་ནི་དཔེ་དེ་བྱང་ཆུབ་ཀྱི་སེམས། ཨེ་ནི་བྱམས་པ་དང་སྙིང་རྗེས་དྲངས་པའི་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་དགོངས་པ་བཞེས་བྱས། ཨེ་ནི་ཅིག་ཉམ་ཐག་པའི་སེམས་ཅན་ཚོའི་ཅིག་ད་སྡུག་བསྔལ་ཅིག་དགོངས་པ་ཁོང་ནས་ཡོང་དུས་ཙང་ནས་ཨེ་ནི་ག་དུས་ཡིན་ནའི་དཔེ་ཐུགས་སྐྱོ་བྱས། ཨེ་ནི་སྤྱན་ཆབ་བསིལ་ཞིག་བཞུགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། དེའི་ཚེ་དེའི་དུས་མི་ཚོས་གླང་ཐང་ངུ་ནག་པ་ཟེར་ནས་བཤད་པ་རེད། གླང་ཐང་། ཁོང་དཔེ་ག་དུས་ཡིན་ནའི་ཐུགས་དཔེ་སྦྱོང་བྱས། ཨ་ནི་ཞུ་དུས་ཙང་ནས་ཨེ་ནི་གླང་ཐང་ངུ་ནག་པ་ཟེར་ནས་དེ་འདྲ་བཤད་བྱུང་བ་རེད། ཨ་ནི་ད་ཁོང་གིས་ནི་རང་གི་ད་བྱང་ཆུབ་ཀྱི་སེམས་ཉམས་བཞེས་མཐིལ་ལ་གནང་ནས། ཉམས་བཞེས་གཙོ་བོ་གནང་ནས། ཨེ་ནི་ད་ཨེ་ནི་གླང་ཐང་ཚིག་བརྒྱད་ཟེར་དེ་ཁོང་གི་གསུང་གཞན་དག་ཡང་མེད་འགྲོ། ངས་མི་ཤེས། ད་ཨ་མདོ་གླང་ཐང་ཚིག་བརྒྱད་དེ་ངས་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། བྱས་ཙང་གང་ལྟར་འགྲན་གྱི་ཟླ་མེད་ཀྱི་བླ་མ་གསུམ་གྱི་སྐུ་མདུན་ནས་ངས་དེ་ཁྲིད་ཐོབ་ཡོད་རེད། ཨེ་ནི་ང་རང་ཡང་གླང་ཐང་ཚིག་བརྒྱད་དེ་ཉུང་ཉུང་ཡིན་ཙང་། སྔས་མ་ནས་ཨེ་ནི་གླང་ཐང་ཚིག་བརྒྱད་ག་དུས་ནས་བཏོན་བསྡད་ཀྱི་ཡོད། དེ་ཚིག་ཉུང་ཉུང་། ཨ་ནི་དོན་དག་དངོས་གནས་དྲང་གནས་ཀྱི་བུ་གའི་ད་ཟབ་པོ་བཟོ་གི་རེད། ད་བྱང་ཆུབ་སེམས་སྐོར་ལ་བསམ་གྱིས་མི་ཁྱབ་པའི་ཚིག་ནུས་པ་ཆེན་པོ་ཞིག་འདུག་ག་ས་ད་ཁྱེད་ཚོ་དཔེ་ཆ་དེ། གླང་ཐང་ཚིག་བརྒྱད་ཀྱི་དཔེ་ཆ་དེ། འོ་ཡ་དེ། གླང་རི་ཐང་པ་རྡོ་རྗེ་སེང་གེས་མཛད་པའི་བློ་སྦྱོང་ཚིག་བརྒྱད་མ། བྱས་ད་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ད་ཤོ་ལོ་ཀ་དང་པོ་འདི་གིས་ཨ་ནི་དོན་དག་རྒྱ་ཆེན་པོ་ཞེ་དྲག་རེད་ཤག་སྔོན་ལ་བདག་ནི་ཟེར་ཡག་གི་ཚིག་འདི་གིས་བདག་ཟེར་ཡག་དེ་ག་འདྲ་ཞིག་ལ་ཟེར་དགོས་རེད། རེད་དང་། ད་བསམ་བློ་བཏང་དགོས་ཀྱི་རེད་པ། བདག་ཟེར་ཡག་དེ་ང་རང་ཚོ་ཆོས་ལུགས་ཚང་མ་ལོག་གི་བདག་ཟེར་ཡག་དེ་བཤད་ཀྱི་ཡོད་རེད། ད་མུ་སྟེགས་པ་ཚོས་ཁ་སང་གོང་དུ་ལབ་པ་ནང་བཞིན་རེད། ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཨེ་ནི་ང་རང་ཚོ་བློ་ལྷན་སྐྱེས་ལ་ཡ་ང་ཡི་ལུས། ང་ཡི་སེམས། ང་ཡི་ཚོར་བ། ང་ཡི་འདུ་ཤེས་ཟེར་ནས་ལབ་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཐམས་ཅད་བློ་ལ་དབང་བསྒྱུར་མཁན། ཕུང་པོ་ལྔ་པོ་དེ་ལོངས་སྤྱད་བྱ་བྱས། ལོངས་སྤྱོད་པ་པོ་བདག་ཅིག་ད་ང་རང་ཚོ་བློ་ལྷན་སྐྱེས་ལ་ཤར་གྱི་འདུག་ག་ང་ཡི་ལུས། ང་ཡི་སེམས་ཟེར་ནས་བཤད་ཀྱི་ཡོད་རེད། བློ་ལ་ཤར་གྱི་འདུག་ག་བྱས་ཙང་ཀ་ང་ཡི་ཨེ་ནི་ལོངས་སྤྱད་བྱའི་ཨེ་ནི་ཆོས་ཀྱི་ནང་ནས་ང་བཞག་ཤེས་མ་རེད། དེ་འདྲ་ཡིན་དུས་ཙང་ནས་ལོངས་སྤྱོད་པ་པོའི་བདག་ཟེར་ཡག་ཅིག་ཟུར་དུ་དགོས་ཀྱི་རེད། བྱས་ནས་འོ་ད་སངས་རྒྱས་པའི་ཆོས་མ་གཏོགས་གཞན་ཆོས་ལུགས་ཚང་མ་ལོག་གི་སོལ་ཟེར་ནས་མི་འདུག་སེལཕ་ཟེར་ནས་མི་འདུག་འོ་བདག་ཟེར་ཅིག་ཨཱཏྨ་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་གཞུང་ནས་ཨེ་ནི་བདག་ཟེར་ཡ་དེ་ཨེ་ནི་ཕུང་པོའི་སེམས་ནས་བཞག་དགོས་རེད། མ་གཏོགས་ལོངས་སྤྱོད་པ་པོའི་བདག་ཕུང་པོ་ལྔ་ལས་ཡན་གར་དུ་ཡོང་ཤེས་ཀྱི་མ་རེད། བྱས་ཙང་ཀ་ད་ནང་པའི་གྲུབ་མཐའ་མང་ཆེ་གིས་ཨེ་ནི་ ང་ཡི་མཚན་གཞི་འདི་གཙོ་བོ་ཡིད་ལུས་སྒང་ནས་བཞག་ཡོང་གི་འདུག་ག། རེད་བ། ཨ་ནི་ཁ་སང་སྐད་ཆ་བ་ནང་བཞིན་རེད། སེམས་ཙམ་པས་ལུང་གི་རྗེས་འབྲང་གི་སེམས་ཙམ་པས་ཀུན་གཞི་རྣམ་ཤེས་ཟེར་ནས་གང་ཟག་གི་མཚན་གཞི་འདི་བཞག་ཡོང་གི་ཡོད་རེད། ད་ལྟ་ཚོགས་དྲུག་གི་ཤེས་པ་དེ་ཚོ་བྲལ་ཏེ་ལས་ནང་ལ་ང་བཞག་ན་བདེ་པོ་མེད་པ་ཡིན་དུས་ཙང་ནས་ཨ་ནི་བོད་སྐད་ཨ་ནི་ཀུན་གཞི་གི་རྣམ་ཤེས་ཟེར་ནས་བཤད་བསྡད་ཀྱི་འདུག་ག། བྱས་ན་ད་གང་ལྟར་ཨ་ནི་དབུ་མ་རང་རྒྱུད་པའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་ང་ཡི་མཚན་གཞི་ངོས་བཟུང་ཡག་ཁོ་ཡིད་ལུས་སྒང་ནས་བཞག་ཡོང་གི་འདུག་ག། སོ་ད་ཐ་སྙད་དུ་རང་མཚན་མི་ཤེས་མཁན་འདི་གིས་ཨེ་ནི། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། རྟོག་པས་ཕར་བཏགས་པ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཟེར་ཡ་དེ་ཁོ་དོན་གྱི་ངོས་ནས་ཡོད་མ་རེད། དོན་གྱི་ངོས་ནས་གྲུབ་པ་ཅིག་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ང་ཟེར་ཡ་དེ་ད་རྟོག་པས་བཏགས་བཞག་པ་ཞིག་རེད། ཕུང་པོ་ལྔ་ལ་བརྟེན་ནས་གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་རྟོག་པས་བདག་ཟེར་ནས་བཏགས་པ་ཙམ་རེད། བྱས་ཙང་ཀ་རྟོག་པའི་དབང་གིས་འཇིག་རྟེན་རྣམ་བཏགས་ཏེ་གསུངས་པ་ནང་བཞིན་ཨེ་ནི་རྟོག་པའི་དབང་གིས་ད་ཐ་སྙད་བཏགས་བཞག་པ་ཅིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། ཨེ་ནི། མིང་ཙམ་བརྡ་ཙམ་ཟེར་ཡ་དེ། ད་ཤེར་ཕྱིན་གྱི་མདོའི་ནང་ལ་དཔེར་ན་ཉི་ཁྲིའི་ནང་ལ་གསལ་པོ་ཞིག་ཡོང་ཡོད། ཅིག་ཕུང་སོགས་ཀྱི་ཆོས་མང་གསུངས་ནས་ཨེ་ནི་འདི་གཞུག་དེ་སྡོམ་སྐྱོན་ཡོང་དུས་འདི་དག་ཐམས་ཅད་ཀྱང་མིང་ཙམ་བརྡ་ཙམ་བྱས་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས། ཆོས་ཅན་གྱི་རྣམ་གཞག་དཔེ་རྒྱ་ཆེན་པོ་ཅིག་འདུག་སེ་མར་གསུངས་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་བྱས་ནས་མང་པོ་ཞིག་འདུག་སེ་ཡོང་གི་ཡོད་རེད་དེ། ཧ་བ་ཧ་བཏགས་དོན་བཙལ་ནས་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ལ་དེ་འདྲ་ཡིན་དུས་ཨེ་ནི་མིང་ཙམ་བརྡ་ཙམ་ཟེར་ཡ་ད་དེ་གསུང་གི་ཡོད་རེད། དེ་གསུང་ཡག་གི་དགོས་པ་རྒྱུ་མཚན་ད་ཁ་ས་གོང་དུ་སྐད་བྱུང་ཚར་རེད། གང་ལྟར་ངར་འཛིན་གྱི་བློ་དེ་ལ་གཉེན་པོ་བསྟེན་ཡག་ཅིག་འོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་བདག་ཟེར་ཡ་འདི་ཚིག་འདིའི་སྒང་ནས་ཨེ་ནི་ཕྱི་ནང་གི་ཁྱད་པར། གྲུབ་མཐའ་གོང་འོག་གི་ཁྱད་པར། འོ་ད་དེ་ཚོའི་གྲས་དེ་དཔེ་ཆ་ཏོག་ཙམ་བལྟས་བྱས་རྒྱུས་རུ་ཏོག་ཙམ་ཡོད་པ་ཡིན་ན་འོ་ད་བདག་ནི་ཟེར་ཡ་གི་ཚིག་འདི་ཐོན་ཡོང་དུས་དེའི་དེ་བློ་ལ་ཕར་ཐུག་ཤིག་བློ་ལ་ཤར་བ་བྱས་བྱས། ད་བསམ་བློ་བཏང་དགོས་པ་རེད། ད་གང་ལྟར་ཕྱི་ནང་གྲུབ་མཐའ་གོང་འོག་ཚང་མ་ལོག་གི་ཐ་སྙད་པའི་ང་དེ་བསྙོན་དུ་མེད་པ་ཅིག་ཡོད་རེད་པ་ད། ལ་འདི་འདྲ་ཡིན་དུས་ཙང་ནས་ད་བ་འདི་འདྲ་གི་ང་དེ་བཞག་དུས་ཙང་ནས་མིང་རྐྱང་བཏགས་ཡོད་ཙམ་ཟེར་ད་དེ་གང་ལྟར་འགྲོ་གི་ཡོད་རེད། དེ་ནི་ང་གཅིག་པོ་མ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ཁ་ས་ལབ་པ་ནང་བཞིན་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་བཞིན་གཤེགས་པ་ཟེར་ཡ་དེ་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཨེ་ནི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་དེ་འདྲས་ཀྱི་ཨེ་ནི་ཆོས་ལ་མངའ་དབང་བསྒྱུར་མཁན་གྱི་བདག་རང་མཚན་པ་ཅིག་ཡོད་མ་རེད། འདུག་ག། བྱས་ཙང་འོ་ད་འདི་གི་བདག་ནི་ཟེར་ཡ་དེ་གི་ད་དོན་དག་རྒྱ་ཆེན་པོ་ཞིག་ཕར་བཀྲལ་ཡིན་ན་བཀྲལ་ཡ་ཡོད་དོ་ཞིག་རེད་འདུག་ག། ད་གང་ལྟར་ཐ་སྙད་དུ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་ད་བདག་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ད་རེད། ཨ་ནི་ཁ་ས་ཁ་ཉིན་ཞུས་ཟིན་པ་རེད། ཨ་ནི་མ་སྐྱིད་པ་ཡོང་ཡག་གི་རྒྱུ་རྐྱེན་རུ་གཙོ་བོ་གཅིག་དེ་ང་ཅན་ཞེ་པོ་གཅིག་གིས་ང་བདེན་གྲུབ་ཏུ་སྣང་གི་ཡོད་རེད། ང་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། སྣང་བ་ལྟར་དུ་དེ་ང་རང་མཚན་པ་གཅིག་གིས་དཔེ་རྡོག་རྡོག་རུ་གཅིག་གིས་མཁྲེགས་པོ་རུ་ཞིག་དེ་ཡོད་བསྡད་པ་གཅིག་བློ་ལ་ཤར་དེ་དེའི་རྐྱེན་པས་ཨེ་ནི་རེ་དོགས་ཀྱི་རྣམ་རྟོག་མང་པོ་ཅིག་ཡོང་བསྡད་ཡ་ཅིག་དེ་དང་ཆབས་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན་འདི་གིས་ཨེ་ནི་ཅིག་སོ་སོ་ཅིག་ག་རེ་བྱས་ཡོང་བསམ་ནས་ཨེ་ནི་ཅིག་དངངས་སྐྲག་སྐྱེ་ཡག་དང་འཇིགས་སྣང་སྐྱེ་ཡག་ད་འདི་ཡོང་བསྡད་ཀྱི་ཡོད་རེད། འདི་གསལ་པོ་འདུག་ག། དཔེར་ན་ང་རང་ཚོ་མི་ཕལ་པའི་ནང་ལས་ཅིག་ཞེ་པོ་ཅིག་རང་དོན་ཁོག་བཅུག་བྱེད་བསྡད་མཁན་མི་དེ་ཡིན་ཏེ། ཏོག་ཙམ་ཅིག་གྲ་མ་འགྲིག་བྱུང་ནས་མ་སྐྱིད་པ་ཞེ་པོ་བྱེད་བསྡད་ཀྱི་འདུག་ག། དེ་ག་ཚོ་རང་ཅིག་རང་དོན་ཁོག་བཅུག་བསམ་བློ་ཞིག་མ་བཏང་། སྤྱི་སེམས་ཀྱི་བསམ་བློ་བཏང་བསྡད་མཁན་དེ་ཚོ་གྲས་དེ་བསམ་བློ་གུ་ཡངས་འདུག་ག་ཆོས་དེ་དམིགས་བསལ་ཆོས་སྐད་ཆ་མཁན་མ་རེད། སྤྱིར་བཏང་གི་བློའི་འགྲོ་སྟངས་ཁོ་རང་དེ་འདྲ་ཞིག་རེད་འདུག་ག་རང་གཅེས་པར་འཛིན་པ་ཟེར་ལབ་དུས་རང་ཟེར་ལབ་དུས་སོ་སོ་གཅིག་པོ་སླེབས་ཀྱི་འདུག་ག་གཞན་གཅེས་པར་འཛིན་ཟེར་ལབ་དུས་རྒྱ་ཆེན་པོ་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་ཀྱི་ལྟ་བ་དེ་གིས་བདེན་འཛིན་བདག་ཏུ་འཛིན་པ་དེ་ཏོག་ཙམ་ལྷུག་རུ་གཏོང་ཡག་ཨ་ནི། དེ་ནས་ཨ་ནི་གཞན་གཅེས་འཛིན་གྱི་བློ་དེ་གིས་ཨ་ནི་ཅིག་བསམ་བློ་སྦུག་སུ་དོག་ཞེ་པོ་ཅིག་གི་རྨི་ལམ་ཚུན་ཆད་ལ་ང་ང་བྱས་ནས་དཔེ་རྩ་ཆེན་པོ་ཞེ་པོ་བརྩིས་བསྡད་དེ་ཏོག་ཙམ་ལྷུག་རུ་བཏང་ཡོང་དུས་གང་ལྟར་དེ་འདྲའི་གི་ད་བསམ་བློ་ཡོད་མཁན་གྱི་མི་དེ་ཁོ་རང་བཞིན་གྱི་བློ་ལྷོད་པ་ཡོད་རེད། དཔེར་ན་དུད་འགྲོ་ཆ་བཞག་ནས། དཔེར་ན་ཁྱིའི་བཟོ་འདྲ་ཅིག་དུད་འགྲོ་ཚོའི་གྲས། ཅིག་ཁོ་རང་ཚོ་རོགས་པ་ཚོ་མཉམ་དུ་ལ་འཆམ་པོ་བྱེད་སྡོད་མཁན་དེ་ཁོ་སྐྱིད་པོ་འདུག་ག་ཁོ་བག་ཕེབས་པོ་བྱས་བསྡད་བསྡད་ཀྱི་འདུག་ག་ད་རོགས་པ་ཚོ་ལ་ཡོད་པའི་རྟག་པར་རེ་ཞིག་ཆང་བསྡད་མཁན་མ་སྐྱིད་པ་བྱེད་མཁན་དེ་ཁྱི་དེ་ཁོ་སྐྱིད་པ་གང་ཡང་ཡོད་མ་རེད། ཡོང་འདུག་ག་ཙང་ང་རང་ཚོས་དུད་འགྲོ་སེམས་ཅན་ལ་བལྟས་པ་ཡིན་ནའི་ཁོ་ཅིག་སོ་ཤལ་ཨེ་ནི་མལ་གང་ལྟར་ཚོགས་པ་ལ་བརྟེན་བསྡད་མཁན་ཅིག་ཡིན་ཕྱིན་ཆད་ལ་ད་གང་ལྟར་ཅིག་གཞན་ལ་ཡ་ཅིག་ག་ཟེར་དགོས་རེད། ཕ་གི་སེམས་ཐག་ཉེ་བོ་རུ་ཅིག་ཡོང་བསྡད་ཡ་ཅིག་ཁོ་ཆོས་ཉིད་རེད་འདུག་ག་བྱས་ཙང་ཁ་སང་ཁ་ཉིན་ངས་ཟེར་ཡ་དེ་རེད། ཚན་རིག་པས་ཨ་ནི་ང་རང་ཚོ་མིའི་རང་བཞིན་དེ་བྱམས་བརྩེ་ལྡན་པ་ཅིག་རེད་ཤག་ག་རེ་ཟེར་ལབ་ན་མིའི་སྤྱི་ཚོགས་ཁོ་སྤྱི་ཚོགས་ལ་བརྟེན་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་གང་ལ་བརྟེན་སའི་སྤྱི་ཚོགས་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་ཡོང་ཡ་ལ་ཅིག་ཨ་ནི་བརྩེ་བའི་བློ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་དེ་ཚན་རིག་པས་བཤད་ཀྱི་འདུག་ག་ཨ་ནི་ང་རང་ཚོ་དཔེ་ཆ་ནང་ལ་འོ་ད་གཞན་གཅེས་པར་འཛིན་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་པ་རེད། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་ཆས་སུ་ཡོད་བསྡད་པ་ད་དེ། ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ཤེས་པའི་སྒོ་ནས་ག་ཚོད་ཐུབ་ཐུབ་ཀྱི་ཉུང་རུ་བཏང་། བདེ་བ་ཡོང་ཡག་གི་རྒྱུ་དེ་དང་དུ་བླངས་ནས་ཨ་ནི་གོང་ནས་གོང་དུ་སྤེལ་དགོས་ཡ་ཅིག་གི་ད་དེ་རྣམ་དཔྱོད་ལྡན་པའི་ད་མི་ཡི་གོ་བྱེད་སྟངས་ཅིག་རེད་པ། ད་དུད་འགྲོ་ཡིན་ན་ད་ཁག་གི་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། ད་དེ་སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་ཀྱི་དཔེ། གནས་སྐབས་དང་མཐར་ཐུག་གི་དཔེ་འདོད་དོན། དཔེར་ན་ང་རང་ཚོ་ད་གནས་སྐབས་ཀྱི་འདོད་དོན་མངོན་མཐོའི་ཕུན་ཚོགས། མཐར་ཐུག་གི་འདོད་དོན་ངེས་ལེགས། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་། འདི་གི་འདི་གཙོ་བོ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་བསྡད་ཡ་ཅིག་དཔེར་ན་མི་དགེ་བཅུ་སྤོང་ཟེར་ཡ་དེ་སྲོག་གཅོད་སྤོང་བ། མ་བྱིན་ལེན་སྤོང་བ། བཙན་གཡེམ་སྤོང་བ། ད་ཨེ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་ད་མི་དགེ་བཅུ་འདི་ཡུལ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བ། བྱས་ཙང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་དེ་ནས་ཡར་བྱས་ནས་ཨེ་ནི་ཅིག་ཐར་པའི་གོ་འཕང་སྒྲུབ་ཡ་དེ་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཟེར་ཡ་དེའི་སྒང་ནས་སླེབས་ཀྱི་འདུག་བ། ད་དེ་ནས་ཡང་ཨེ་ནི་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་བྱམས་པ་དང་སྙིང་རྗེས་རྩ་བ་བྱས་ནས་ཨེ་ནི་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་གནས་སྐབས་དང་མཐར་ཐུག་གི་ད་གང་ལྟར་ང་རང་ཚོས་ད་བདེ་སྐྱིད་ཡོང་ཡག་གི་གནད་འགག་རོ་གཙོ་བོ་དེ་ཡིན་ཏེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་འདུག་སྦྱར་ནས་ཡག་པོ་མེད་འགྲོ་བསམ་གི། ད་དེ་ནས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཨ་ནི་ཅིག་ང་རང་ཚོས་རང་གཅེས་འཛིན་གྱི་བུ་གི་དཔུང་རོགས་རུ་དེ་ང་རྒྱལ་གྱིས་བྱེད་ཀྱི་འདུག་ག་ང་གཅིག་བསམ་པ་རུ་བྱེད་ཀྱི། ས་དེ་འདྲ་ཡིན་དུས་ཙང་ནས་ང་རྒྱལ་ལ་ཡ་མ་མགོ་གནོན་ གཏོང་ཡག་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། རྒྱུ་མཚན་འདུག་ག་ཕྱོགས་གཅིག་ནས་བསམ་བློ་བཏང་ན། གཅིག་དཔེར་ན་ང་རང་མི་ལུས་ཐོབ་བསྡད་ཡོད་རེད། ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད། ཨ་ནི་སློབ་གཉེར་གང་ལ་གང་འཚམ་རྒྱབ་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན་འདྲ། བྱང་ཆུབ་ཀྱི་སེམས་དང་དེ་འདྲ་གི་ཉམས་ལེན་འདྲ་བྱེད་ཀྱི་ཡོད་རེད། རེད་དང་། རེད་དེ་ཡིན་ནའི། ཕྱོགས་གཅིག་ནས་བསམ་བློ་བཏང་ན། གཅིག་གི་སྙིང་རྗེ་ད་དུད་འགྲོ་ཉམ་ཐག་པ་དེ་ཚོ་ལ་འདུག་བསམ་བློ་བཏང་པ་ཡིན་ན་དེའི་དེ་ག་གེ་ཤེས་ཀྱི་ཡོད་མ་རེད་བ། རྨོངས་པའི་གཞན་དབང་དུ་གྱུར་བསྡད་པ་ཉམ་ཐག་པོ་ཞིག་བསྡད་བསྡད་ཀྱི་ཡོད་རེད། ད་ང་རང་ཚོ་དལ་འབྱོར་གྱི་མི་ལུས་ཐོབ། ཨ་ནི་རྣམ་དཔྱོད་ཡོད་བསྡད་པ་འདི་འདྲའི་གཅིག་ཡིན་གྱི་ཡིན་གྱི་ལས་ད། གཅིག་གི་ག་སོ་ད་བླང་དོར་གྱི་གནས་ཇི་མ་ཇི་བཞིན་ལག་ལེན་བཀལ་མ་ཐུབ་པ་ཆགས་ཡོང་དུས་དེའི་ངོས་ནས་བལྟས་ན། སོ་སོ་དུད་འགྲོ་གཅིག་ལས་དམན་པའི་བཟོ་འདྲ་ཅིག་བསམ་བློ་འཁོར་ཐུབ་འདུག་ག་བློ་ཟེར་མཁན་དེ་ཁོ་ལྟ་ཕྱོགས་རེད་བཞག་འདུག་ལྟ་ཕྱོགས་རུ་གཅིག་ངོས་ནས་འདུག་བལྟས་པ་ཡིན་ན་ཡང་གཅིག་ང་རྒྱལ་རུ་སྐྱེ་ཡག་བཟོ་འདྲ། ལྟ་ཕྱོགས་རུ་གཅིག་ནས་འདུག་བསམ་བཏང་ན། ཧོ་ད་ང་ད་དངོས་གནས་དྲང་གནས་ཀྱི་ད་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱས་ནས་ག་ལ་ག་ཚང་ཤེས་ཀྱི་ཡོད་རེད། ད་ཁ་ཐུབ་འདི་འདྲ་ཞིག་བྱས་བསྡད་དེ་དངོས་གནས་ཐབས་སྡུག་རེད་བསམ་ནས་དྲན་ཡོང་དུས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འོ་ཚོ་ཡང་དེ་རེད། ཁྱེད་རང་ཚོ་དེ་ཡང་ད་ང་ཚོ་ད་མཁན་པོ་ཚོ་བཞིན་ཁྱེད་རང་ཚོ་ད་དཔེ་ཆ་ཚོ་རེད། མི་བསམ་བློ་ཞིག་བཏང་དུས་དཔེ་ཆ་ག་རུ་བལྟས་ཅིག་ག་རུ་ཤེས་ཀྱི་ཡོད་རེད། ཨེ་ནི་ཤེས་ཀྱི་ཤེས་ཀྱི་ལས་ཅིག་གི་སྤྱོད་པ་མི་ཐ་མལ་པའི་སྤྱོད་པ་ནང་བཞིན་བྱས་ནས་བསྡད་བསྡད་དུས་དངོས་གནས་དྲང་གནས་སེམས་ལ་ཡང་ཅིག་ཏོག་ཙམ་ཞུམ་པ་སྐྱེ་ཡག་བཟོ་འདྲ་ཡོད་རེད་བ། དེ་ཡང་ད་འཁྲུལ་ཞིག་རིན་པོ་ཆེ་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་ཡིན། ཨེ་ནི་ནང་ཚགས་ཤག་རེད། རིན་པོ་ཆེ་གིས་ཨེ་ནི་ངས་དཔེ་ཆ་སྐོར་འདྲ་ཅིག་བསྟོད་བསྔགས་རུ་བྱས། རིན་པོ་ཆེ་ལ་ཀྱག་ཀྱག་བྱས་བྱས་དེ་འདྲ་ཞུ་དུས་ཙམ་ནས་ཨེ་ནི་རིན་པོ་ཆེ་དགེ་བཤེས་ཚིག་གི་མེ་ཏོག་ཡིན། འབྲས་བུ་མི་འདུག་ས་མ་ཡ། ཟེར་ས་ག་ཚོད་དཔེ་ཆ་ལྟ་མཁན་ཡ་ཅིག་སེམས་རྒྱུད་ལ་འཇགས་ནས་ཡག་པོ་བྱེད་མ་ཐུབ་ན་ཨེ་ནི། དངོས་གནས་དྲང་གནས་ཐབས་སྐྱོ་བོ་རེད་བ། མ་ཤེས་མཁན་ཚོ་ཁག་མི་འདུག་བ། ཤེས་མཁན་ཚོས་ཨེ་ནི་ཅིག་ཤེས་པ་དེ་ལག་ལེན་ལ་བཀལ་ནས་ཅིག་མ་ཕྱིན་ན་དངོས་གནས་དྲང་གནས་ད་ཤེས་བཞིན་ཁྱད་དུ་གསོད་མཁན་ཞིག་ཚ་རུ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འདི་གསུངས་པ་རེད། ད་ང་རང་ཚོ་ཅིག་གི་ད་གཙོ་བོ་མི་རེད། ཅིག་དུད་འགྲོ་ཡིན་ནའི་ད་ག་འདྲ་ཅིག་ལ་ཡིན་ནའི་ཅིག་ཕ་ཅིག་ག་ཚོད་རེད། ཅིག་བསམ་ནག་བྱེད་ཡག་བཟོ་འདྲ་དེ་འདྲ་མིན་པ་བྱས། ཅིག་དུད་འགྲོ་ཚུན་ཆད་ལོག་ལ་ཡ་ཕ་གུས་བརྩི་བྱས། ད་ལྷག་པར་ང་ཚོ་མི་ད་ནང་ཚགས་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་ཅིག་ཕ་གི་གུས་བརྩི་བའི་གུས་པ་ད་བའི་ཅིག་འཛུམ་ཤིག་ཤིག་བྱས་ནས་བསྡད་པ་མ་གཏོགས་ཅིག་སུ་ཐུག་པ་ཡིན་ནའི་ཅིག་སོ་སོ་དེ་བས་ཅིག་ང་ཅིག་ཡིན་བསམ་པ་རོ་དེ་བྱེད་ཀྱི་ཡོད་མ་རེད། ད་ཡང་གལ་ཏེ་དངོས་ཡོད་གནས་ཚུལ་ལ་ཡ་ཕར་དངོས་གནས་དྲང་གནས་དམན་ས་བཟུང་ནས་བྱས་བཞག་པ་དེ་ཡང་ཕ་རོལ་པོས་ཅིག་དེ་ལ་ཅིག་ཡི་རངས་བྱེད་ཡག་གི་ཚབ་ལ་ཡ་ཡང་གོ་སྐབས་བཙལ་ནས་ཡང་ཚུར་ཅིག་ཁེ་ཕན་ཟ་ཡག་གི་བཟོ་འདྲ་དེ་འདྲས་བྱས་ན་ཡང་དེའི་གཞན་དབང་ལ་བཏང་པ་ཡིན་ན་མཐར་ཐུག་ཕ་རོལ་པོ་ལ་གནོད་ཀྱི་རེད་བ། འཕྲལ་དུ་སོ་སོས་པའི་དམན་ས་བཟུང་བ་རེད་དེ། ཡང་ཕུགས་ལ་སོ་སོས་དམན་ས་བཟུང་བ་དེ་གོ་སྐབས་ཟིན་ནས་ཅིག་དེ་མ་འོས་མ་འཚམས་པ་དེ་འདྲ་ཅིག་བྱས་ཡོང་དུས་ཕུགས་ལ་ཁོ་ལ་གནོད་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་བསླབ་བྱའི་ནང་ལ་རྐྱེན་དང་འཚམས་པ་ཚར་མི་གཅོད་ཟེར་ཡ་དེ། ཡང་ཁོ་རང་དངོས་ཡོད་གནས་ཚུལ་ལ་བསྟུན་པ་ཅིག་གིས་ཡང་ཁ་ཐུག་ལ་སེམས་ནས་བརྩེ་སེམས་མ་གཏོགས་ཁྲོ་སེམས་མིན་པ་བྱས། བརྩེ་སེམས་ཀྱི་ཐོག་ནས་ཡང་ཕར་དེ་ལན་དེ་འཇལ་བཟོ་འདྲ་ཡང་བྱེད་དགོས་ཡ་ཡོང་གི་རེད། ས་དེ་འདྲ་ཡིན་དུས་རྐྱེན་དང་འཚམས་པ་ཚར་མི་གཅོད་ཞེས་གསུང་གི་འདུག་བ། སྤྱོད་འཇུག་ནང་ལ་ཡོད་རེད། གང་ལྟར་གང་དང་གང་ཡིན་ནའི་དགོས་པ་ཤེས་ནས་སྤྱད་པར་བྱ། བོད་ཀྱི་དངོས་ཡོད་གནས་ཚུལ་བོད་ཀྱི་ཕུགས་ཀྱི་ཕན་ཐོགས་ག་རེ་ཆེ་ཆུང་ཕན་ཐོགས་ག་འདྲ་བཟོ་གི་ཡོད་མེད་ཕན་གནོད་དེ་ཚོའི་གྲས་བསམ་བཏང་དགོས་རེད། ད་དེའི་གཞུག་དེ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་། ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ད་རང་གི་ཅིག་ད་སྒོ་གསུམ་ དེའི་ནང་ནས་ད་གཙོ་བོ་གཙོ་བོ་ཡིད་བློ་དེ་གཅིག་ཉོན་མོངས་ཡ་མངོན་དུ་གྱུར་ཡ། ཉོན་མོངས་པའི་གཞན་དབང་དུ་སོང་ན་ཨེ་ནི་གཅིག་པའི་མི་སྨྱོན་པ་ཆགས་འགྲོ་ཡ་ཆགས་ཀྱི་རེད་བ། ད་ཆ་འདི་འདྲ་ཡིན་དུས་ཙང་ནས་གཙོ་བོ་ཨེ་ནི་གཏི་མུག་བདེན་འཛིན་གྱི་གཞི། གཏི་མུག་བདེན་འཛིན་གྱི་ཐོག་ནས་བྱུང་བའི་ཉོན་མོངས་ཆགས་སྡང་དེ་ཚོ་འདྲེས་བྱས། ད་ཡང་ཉོན་མོངས་ཟེར་ཡ་ཚིག་གཅིག་ཡང་འདི་ལས་གོ་ཆོག་གི་མེད་འགྲོ། རང་གཅེས་འཛིན་ལ། རང་གཅེས་འཛིན་རྒྱུད་ལ་མངོན་དུ་གྱུར་ཡོང་དུས་ཙང་ནས་རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་ཀྱི་འདུག་བ། དེ་ལས་བྱ་ཆོག་གི་མི་འགྲོ་བསམ་གི། ད་དེ་འདྲ་ཡིན་དུས། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་། དེ་ཉན་རང་གི་བུ་གའི་སྤང་བྱ་ལ་བརྩི་ཡག་གི་ཉོན་མོངས་དང་། དེས་མཚོན་པའི་ཨེ་ནི་བྱང་ཆུབ་སེམས་དཔའི་ཨེ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་རང་རྒྱུད་ཉོན་མོངས་པར་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་བློ་ཡི་རིགས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན་བཙན་དུ་གདོང་ནས་བཟློག་པར་ཤོག། དེ་ནས་ཨེ་ནི། ཡུལ་སེམས་ཅན་སྙིང་རྗེ་དང་དམིགས་བསལ་གྱི་བུ་གའི་སྐྱོ་པོ་དེ་འདྲ་ཐུག་ཡོང་དུས་ཙང་ནས། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག། དེ་ཉམ་ཐག་པའི་སེམས་ཅན་མཐོང་ཡོང་དུས་ཕར་གཅིག་ཕར་སོ་སོ་བའི་གཅིག་ག་སོགས་རེ་ཕ་གིའི་སྐྱོག་གྲོར་རྩིས་བྱས། ཨ་ཙི་ས། དཔེར་ན་མི་མཛེ་ན་དེ་ངན་སོགས་རོ། གཅིག་གི་ནད་པ་ཉམ་ཐག་མཁན་སོགས་རོ། གཅིག་དེ་འདྲས་ལ་ཡ་གཅིག་ཕ་གིའི་དམན་པ་ལྟ་ཡ་དེ་འདྲས་བྱེད་རྒྱུ་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མངོན་མཐོ་སྒྲུབ་པའི་ཆོས་16་གསུངས་ཡོད་རེད། དེའི་ནང་ལ་གུས་པས་སྦྱིན་པ་གསུངས་འདུག་བ། གཞན་ཞིག་ཉམ་ཐག་པ་ལ་ཕར་སྦྱིན་པ་བཏང་བའི་སྐབས་དུ་གཅིག་གི་སྤྲང་པོ་སྐྱོ་པོ་དེ་འདྲ་ལ་ཕར་དངུལ་ཕར་གཡུག་བྱས་གཅིག་སྤྲད་ཡག་སོགས་དེ་འདྲ་མ་ཡིན་པ། གུས་པས་སྦྱིན་པ། མངོན་མཐོ་སྒྲུབ་པའི་ཆོས་16་ནང་དེ་གསུངས་ཡོད་རེད། ཨ་ནི་བྱམས་པ་སྒོམ་པ། ལོག་འཚོ་སྤོང་བ། དེ་དང་ཨ་ནི་ཚུལ་འཆོས་སྤོང་བ། དེ་གསུང་གི་འདུག་ག། མི་དགེ་བཅུའི་སྒང་ལ། འོ་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་གུས་པས་སྦྱིན་པ་ཟེར་ཡ་དེ་གལ་ཆེན་པོ་རེད་ཤག། ཉམ་ཐག་པ་ཚོ་ལ་གུས་པ་དང་བཅས་ཏེ་ཨ་ནི་དེ་དག་ལ་ཕ་གིར་ད་ཅིག་སྦྱིན་པ་གཏོང་ཡག་མཚོན་པས་ད་གང་ལྟར། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག། བྱས། ད་དེ་ནས་བདག་ལ་ལྷག་པར་དུ་ཡང་བདག་ལ་གཞན་གྱིས་ཕྲག་དོག་གིས་གཤེ་སྐུར་ལ་སོགས་མི་རིགས་པའི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག། བྱས་ནས་ད་ཨེ་ནི་ལྷག་པར་དུ་ཡང་ད་ཅིག་སོ་སོ་ལ་བས་ཅིག་རྒྱུ་མཚན་ཡོད་མིན་ལ་མ་ལྟོས་པའི་ཅིག་ཁ་གཏོང་མཁན་གྱི་བཟོ་འདྲ་ཅིག་དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་དགག་བྱ་གཞན་དག་མེད་ན་ཨེ་ནི་དང་དུ་ལེན་དགོས་རེད། བྱས་ནས་ང་བཀའ་གདམས་པའི་དགེ་བཤེས་ཅིག་ཡ་དེ་ཡང་རོགས་པ་ཅིག་གིས་ཕྲག་དོག་ཀུན་ནས་བསླངས་ཏེ། དགེ་བཤེས་དེ་བཀའ་གདམས་པའི་དགེ་བཤེས་དེ་ཨེ་ནི་དེ་གྲྭ་པ་མ་རེད། འོ་དེ་འདྲ་གི་སྐྱོན་འཛུགས་བྱས་པ་རེད། བྱས་ཙང་ནས་ཨེ་ནི་ཞབས་ཕྱི་གཅིག་གིས་ཨེ་ནི་རྒན་གྱི་སློབ་མ་གཅིག་གིས་ཨེ་ནི་འོ་ད་དེ་འདྲ་བཤད་ཀྱི་འདུག་ཨ་ཟེར་ལབ་དུས་ཙང་ནས། ལགས། མི་ཡི་བཤད་གཞི་མི་ཡིན་པས། ཁྱོད་རང་ཨེ་ནི་དེ་ག་སོགས་རེད་ཕ་གི་དཀྲུག་ཤིང་བཟོ་འདྲ་མ་བྱེད་གཡུག་ཞོག་དེ་རེད་འདུག་བ། བྱས་ཙང་། བདག་ལ་གཞན་གྱིས་ཕྲག་དོག་གིས་གཤེ་སྐུར་ལ་སོགས་མི་རིགས་པའི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པ་ཕན་བཏགས་པས་ཟེར་ཏེ། དེ་དེབ་དེ་ནང་ལ་ག་འདྲ་སེ་བྲིས་ན། ཕན་བཏགས་པའམ། བྲིས་པ་དེ། ངས་དེ་ཕན་བཏགས་པའི་ཟེར་ཞིག་འདུག། གང་ལ་བདག་གིས་ཕན་བཏགས་པའམ་རེ་བ་ཆེ་བ་འགའ་ཞིག་གིས་ཤིན་ཏུ་མི་རིགས་གནོད་བྱེད་ནའང་བཤེས་གཉེན་དམ་པར་བལྟ་བར་ཤོག། ད་འདི་གལ་ཆེན་པོ་འདུག་ག། ངས་ཁོ་ལ་ཕར་ཕན་ཐོགས་ཞེ་པོ་བྱས་པ་ཡིན། ད་ཁོས་དྲིན་ལན་ལོག་འཇལ་བྱེད་ཀྱི་ཟེར་ལབ་དུས་སྤྱིར་བཏང་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱུ་མཚན་ཡོད་རེད་པ། ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་བདག་གཞན་མཉམ་བརྗེའི་བློ་སྦྱང་མཁན་གཅིག་གིས་གཞན་གྱིས་ཨེ་ནི་རང་ལ་ཡ་པའི་སྙོན་བཙུགས་ནས་བྱས་པ་ཡིན་ནའི་ཨ་འདི་དང་དུ་ལེན་ཞེས་དེ་གསུངས་པ་རེད། ཤིན་ཏུ་མི་རིགས་གནོད་བྱེད་ནའང་བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། མདོར་ན་དངོས་སུ་ཅིག་གཞན་ལ་ཡར་ཕན་ཐོགས་བྱེད་ཐུབ་པ་ཡོད་ན་ཕར་ཕན་ཐོགས་བྱེད། དེ་དང་ ནོར་དངོས་པོའི་ཐོག་ནས་ཕན་ཐོགས་བྱེད་ཡ། ཚིག་གི་ཐོག་ནས་ཕན་ཐོགས་བྱེད་ཡ། ཨ་ནི་ཡིད་ཀྱི་བྱམས་པ་དང་སྙིང་རྗེ་རྩེ་གཅིག་ཏུ་བསྒོམས་ནས་འདུག་སེ་འགྲོ་ཡ་རེད། དེ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་ཡ་དེ། ཨ་ནི་རང་བོད་ཀྱི་སྙིང་རྗེ་དང་བྱམས་པའི་བློ་དཔེ་ཤུགས་ཆེན་པོ་སྐྱེས་ནས། ཨ་ནི་གཞན་གྱི་སྡུག་བསྔལ་དེ་ཚུར་རང་གིས་ཚུར་བླང་ཡག་ཅིག་མེད་པ་བྱས་བྱས་བསམ་པ་རྣམ་དག་གི་ཐོག་ནས། གཞན་སྡུག་བསྔལ་གྱིས་མནར་བའི་སྡུག་བསྔལ་དེ་སོ་སོ་བསམ་པ་སྙིང་ཐག་པ་ནས་ཨ་ནི་ཚུར་རང་གིས་ཚུར་བླང་ཡག་ཅིག་ད་དེ་ག་ལེ་ཨ་ནི་བློ་གོམས་པ་ཡིན་ན། ཨ་ནི་གཏོང་ལེན་གཉིས་པོ་སྤེལ་མར་བྱ། དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ནས། ཨ་ནི་དབུགས་ཕར་བཏང་པའི་ཁ་ཐུག་ལ་རང་གི་དགེ་རྩ་ཕར་བཏང་། དབུགས་ཚུར་རྔུབ་པའི་ཁ་ཐུག་ལ་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་དེ་ཚུར་རང་གིས་ཚུར་བླངས་ནས་ནོ། དེ་འདྲའི་ཉམས་ལེན་བྱེད་ཡ་བཤད་པ་རེད། དཔེར་ན་ང་རའི་ལོ་རྒྱུས་བཤད་པ་ཡིན་ན། ཅིག་ལོ་གཅིག་ཅང་ད་ལྷ་ས་ལ་ཡ་ཏོག་ཙམ་མི་མང་ཚོ་ཟང་ཟིང་བྱས་བྱས་ཨ་ནི་དྲག་གནོན་ཞེ་པོ་བྱས་སོང་ཨ། འོ་དེ་བྱེད་དུས་ཙང་ནས་ང་དེ་ཨ་ནི་རྒྱ་མི་དཔོན་པོ་དེ་ཚོའི་མདུན་ལ་ཡ་དམིགས། ཨ་ནི་ང་རང་གི་ངོས་ནས་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་ཟེར་ཡ་དེ་ཕར་བསྔོས། ཁོ་རང་ཚོའི་རྒྱུད་ལ་ཅིག་ཞེ་སྡང་དང་། ཅིག་འཇིགས་སྣང་དང་མི་དགའ་བའི་བློ་བྱུང་བ་དེ་ཡིན་ཏེ། ཚུར་རྔུབ། སོ་སོ་ཚུར་བླངས་ནས། དེ་འདྲ་གི་གཏོང་ལེན་གྱི་དམིགས་པ་བྱེད་དུས་ཙང་ནས་དངོས་ཡོད་གནས་ཚུལ་ལ་ད་ཕན་ཡག་གི་ཡོད་མ་རེད། སོ་སོའི་སེམས་མ་འཁྲུག་ཡག་ད་ཞེ་པོ་ཕན་གྱི་འདུག་བ། ཨ་ནི་ཁོ་ཚོགས་ཡི་ཟ་གི་རེད་བ་ཟེར། དེ་འདྲ་ཡིན་དུས་གཏོང་ལེན་གཉིས་པོ་སྤེལ་མར་བྱ། དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ནས། འོ་ད་གསུང་ཡག་དེ། དབུགས་འགྲོ་འོང་གི་ཐོག་ནས་གཏོང་ལེན་བྱས་ཡོང་དུས་ཙང་ནས། ཨ་ནི་འདི་གསང་སྔགས་ཀྱི་ཅིག་ཡང་ཉམས་ལེན་དེ་ཏོག་ཙམ་འདྲེས་བསྡད་པའི་བཟོ་ཆགས་ཡོང་བ་ཡིན་དུས་ཙང་ནས། གསང་བས་བདག་ལ་ལེན་པར་བྱ་ཟེར་དེ་དེ་རེད། གསང་བས་བདག་ལ་ལེན་པར་ཤོག་ད་དེའི་གཞུག་གུ་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་སྔོན་ལ་དེ་དག་ཀུན་ཀྱང་ཆོས་བརྒྱད་ཡིན། འཇིག་རྟེན་ཆོས་བརྒྱད་ཀྱི། ད་ངས་ཉམས་ལེན་འདི་འདྲ་བྱས་ནས་ང་བས་ཅིག་དགའ་རོགས་ཅིག་ཆོས་པ་རུ་དགའ་རོགས་རེད་ཟེར་ནས་མིས་བསྟོད་ར་བཏང་མི་ཡོང་ངས། ཅིག་འབུལ་བ་ཕུལ་མཁན་རུ་མང་རུ་ཕྱིན་མི་ཡོང་ངས་བསམ་པས་དེ་འདྲ་བྱས་པ་ཡིན་ན་འཇིག་རྟེན་ཆོས་དེ་ཡང་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་ལ་ཕྱིན་པ་རེད། རེད་དང་། ད་རྗེ་རིན་པོ་ཆེ་ནམ་རྒྱུན་ང་ཚོ་ནམ་རྒྱུན་བཏོན་བསྡད་ཡ་དགའ་ལྡན་ལྷ་བརྒྱ་མའི་ནང་ལ་ཡ། ཆོས་བརྒྱད་སྤངས་པ་ཟེར་ཡོང་གི་འདུག་ང་། དེ་གལ་ཆེན་པོ་རེད་ད། ང་རང་ཚོ་ཡང་མང་པོ་ཅིག་སྐབས་རེ་ཡང་སོ་སོའི་ཆོས་རུ་ཉམས་ལེན་རུ་ཏོག་ཙམ་བྱས་ཡོང་དུས། འོ་ད་དེ་ཅིག་ད་མི་ཚོས་བསྟོད་ར་བཏང་གི་མེད་འགྲོ་བསམ་པའི་བཟོ་རུ། ཡང་དེ་འདྲའི་གི་རེ་དོགས་སྒང་ལ་ཕྱིན་པ་ཡིན་ན་ཡག་པོ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ད་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར་ཡ་དེ་ད་གིན་ལྟག་ལས་ཀྱི་རོབ་ཙམ་ཞུས་པ་ནང་བཞིན་ཁ་སང་ཁ་ཉིན་སྐད་ཆ་བྱུང་བ་རེད་པ། གང་ལྟར་ཨེ་ནི་སྣང་བ་ལྟར་དུ་གྲུབ་མེད་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ད་གང་ལྟར་གྲུབ་མཐའ་སྨྲ་བ་བཞིའི་ནང་ནས་དབུ་མ་པའི་གྲུབ་མཐའ་དེ་མཆོག་རེད། དེའི་ནང་ཚན་ནས་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་ནས་བཤད་བཞག་གི། ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་རང་རྒྱུད་པ། ཐ་སྙད་དུ་ཡང་རང་མཚན་མི་བཞེད་མཁན་གྱི་དབུ་མ་ཐལ་འགྱུར་བ། དབུ་མ་ཐལ་འགྱུར་བའི་འོ་ད་རིགས་པ་དེ་ཟབ་ཤོས་རེད། དངོས་ཡོད་གནས་ཚུལ་ལ་མཐུན་པ་ཆགས་བསྡད་ཀྱི་ཡོད་རེད། དང་། ཁ་སང་ངས་ཟེར་དེ་quantum physics ཟེར་དེ་རེད། དེ་འདྲ་ཡིན་དུས་ཙང་ནས། ད་གང་ལྟར་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་ལ་གང་སྣང་ན་ཡང་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་གི་འདུག་ག་འོ་ད་དེ་དེ་སྣང་བ་ལྟར་དུ་མི་བདེན་པ་སྒྱུ་མ་ལྟ་བུ་ཡིན་བསམ་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ད་དོན་དམ་སེམས་བསྐྱེད་ཀྱི་ད་གང་ལྟར་དེ་གཞི་མ་རུ་ཆགས་བསྡད་ཡོད་རེད། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་འོ་ད་གླང་ཐང་ཚིག་བརྒྱད་དེ་གྲུབ་པ་བྱས། ད་འདིའི་གཞུག་གུ་ལག་ལེན་སོ་བདུན། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ། དེའི་ཚེ་དེའི་དུས་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའི་མཚན་གཞི་ལ་བཞག་གི་ཡོད་ད། བྱས་ཙང་ཀ་རྒྱལ་སྲས་ཟེར་ཡག་གི་མིང་ཐོགས་ཡག་དེ། ཨེ་ནི། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་རྒྱལ། སངས་རྒྱས་བྱང་ཆུབ་སེམས་གཉིས་སུ་བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ནས་གསུངས་བཞག་གི་ད། བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་ཡོད་དུས་ངན་ལ། ཨེ་ནི། ད་རྒྱལ་བའི་སྲས་ཟེར་ནས་ཞུ་གི་འདུག་ག་བྱས་ཙང་ཀ་ཨེ་ནི་ཁོ་རང་གི་ཕ་གི་ད་བཞུགས་ས་དེ་དངུལ་ཆུ་རི་ཁྲོད་ལ་བཞུགས་བཞུགས་མཁན་བྱས། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ། འོ་ད། ད་ཁོང་གིས་མཛད་པ་རེད། ཁོང་གིས་ད་དེ་རྒྱུད་བླ་མའི་འགྲེལ་པ་ཡིན་ན་གང་ཡིན་ཅིག་འདུག་ངས་དེ་མཐོང་། ཁོང་མཁས་པ་ཡང་ཆེན་པོ་རེད་ཤག་བྱས་ནས་ད་གང་ལྟར་མཁས་བཙུན་བཟང་གསུམ་གྱི་ད་ཡོན་ཏན་ལྡན་བསྡད་མཁན་ཅིག་གིས་ད་གཞུང་འདི་ཨ་ནི་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཨ་ནི་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་འདི། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར། ཟེར་ནས་ཨོ་གསུང་ཡག་འདི་གིས་ཨ་ནི་སྡེ་སྣོད་གསུམ་གྱི་ཨ་ནི་ཚུར་བརྗོད་བྱ་ཚུར་སྙིང་པོ་ཚུར་བསྡུས་ཡོང་དུས། གནས་སྐབས་མངོན་མཐོ་སྒྲུབ་ཡག་དང་མཐར་ཐུག་ངེས་ལེགས་སྒྲུབ་ཡག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་རེད། སྡེ་སྣོད་གསུམ་གྱི་བརྗོད་བྱ་དང་དམིགས་ཡུལ་གཙོ་བོ་རུ་དེ་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་ལས་དང་པོ་པའི་གནས་སྐབས་ནས་བློ་རིམ་གྱིས་སྦྱོང་ཡག་དེ་ད་ཨ་ནི་ཇོ་བོ་རྗེ་གིས་ལམ་སྒྲོན་མཛད་ནས་ད་ཐ་སྙད་དེ་ལ་སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། ཨ་ནི་སྐྱེས་བུ་ཆེན་པོའི་ལམ་རིམ་བྱས་ནས་ཨོ་སྐྱེས་བུ་གསུམ་གྱི་ད་ལམ་རིམ་ཟེར་ཅིག་གསུངས་འདུག་ག་ཨོ་ད་དེ་འདྲ་ཡིན་དུས་འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར་ཟེར་ནས་བློ་ལས་དང་པོ་པ་གཅིག་གིས་སྐྱེས་བུ་ཆུང་ངུའི་ཆོས་སྐོར་དུ་བློ་སྦྱངས། ཕྱི་མ་མངོན་མཐོ་སྒྲུབ་ཡག་དེ་ཚགས་སུ་ཚུད་པ་བྱས། དེ་ནས་བློ་འབྲིང་དུ་གྱུར་པའི་གནས་སྐབས་ལ་ཨ་ནི།